ཨོ། ལྷན་རྒྱས་རྣམ་པ་ཚང་མ་ཡིན་གཅིག་པ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ལྷན་རྒྱས་རྣམ་པ་ཚང་མ་བདེ་པོ་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན་རོ། ད་རིང་ང་འདི་བརྙན་ཐུང་བཅར་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ཁ་སང་ད་ང་རང་ཚོ་ཨེ་ཤ་ཡའི་ནང་ལོགས་ལ་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་འདུག་འདི་ཡིན་ཙང་ད་ད་རིང་གནས་ཚུལ་ཅིག་ཁྱེད་རྣམ་པ་ལ་ཡང་ཅིག་ཕུལ་ན་བསམ་སོང་ར། ཁ་སང་ད་ཐའི་ལེན། བེང་ཀོག་ཐའི་ལེན་ཕྱོགས་ར། ཐའི་ལེན་དང་ནི་མེན་མར། མེན་མར་ལ་འདུག་དེ་ལ་དཔེ་ས་ཡོམ་ཤུགས་ཆེན་པོ་བརྒྱབ་འདུག་ར། བདུན་དང་ཚེག་བདུན་དེ་རིང་བརྒྱབ་ཤག་དངོས་གནས་གསུམ། ད་དེ་ག་མི་དེ་ཚོ་ག་འདྲའི་དངངས་སྐྲག་སྐྱེ་གི་རེད་ཡ། ཁ་ཤས་ད་ཆུ་བརྒལ་བསྡད་འདུག་ཁང་པ་རྩེ་ལ་ད། ད་ལྟ་རྒྱལ་ས་ཆེ་དེ་ཚོ་ཁང་པ་རྩེ་རྩེ་བིལ་ཌིང་སྒང་ལ་ནི་ཁ་ཤས་སུ་མིང་པུལ་བརྒལ་བསྡད་རྒྱུ་འདྲ་བོ་ལ་སོགས་པ་ནི་རུམ་ནང་ལ་ག་ཚོད་བསྡད་ཡོད་ཀྱི་རེད་ཡ། ད་དེ་དངངས་སྐྲག་ཞེ་པོ་སྐྱེ་རུང་ཙམ་ས་ཡོམ་ཡ་ཡོ་ཤུགས་ཆེན་པོ་བརྒྱབ་འདུག་ས་ཡོམ་ཤུགས་ཆེན་པོ་བརྒྱབ་པ་མ་ཟད་ཀྱི་ནི་རྐྱེན་ངན་མི་མང་པོ་ཅིག་འདས་གྲོངས་ཆགས་ཡོད་ས་རེད། དངོས་གནས་གསུམ། ད་དེའི་ཆེད་དུ་ང་རང་ཚོ་མ་ཎི་བགྲང་ཡ་དེ་གལ་ཆེན་པོ་རེད། དངོས་གནས་གསུམ། སེམས་ཅན་བདེ་བ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཏེ་ལས་དེ་རེད་བ། ད་འགྲོ་བའི་ནད་ལ་རྟག་ཏུ་སྦྱོར་བ་མེད་པར་ཤོག་དངོས་གནས་གསུམ། ད་མི་སུ་དང་སུ་ཡིན་ན་ད་དེ་འདྲའི་ཅིག་སླེབས་ཀྱི་རེད་བསམ་གྱི་མ་རེད་ཡ། སེམས་ལ་ག་ཚོད་དངངས་སྐྲག་སྐྱེ་གི་རེད་ད་དངོས་གནས་གསུམ། ད་ཧོབ་ག་ལ་འདི་སླེབས་ཡ་ཅོ། ད་ས་ཡོམ་སླེབས་འདུག་དངོས་གནས་ས་ཡོམ་ཤུགས་ཆེན་པོ་ཞེ་པོ་རྒྱག་འདུག་རོ། ད་འདི་ཉི་མ་གཉིས་འགྲོ་ཚར་རེད། ད་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་ལབ་ན་འདི་ལས་འགྲོ་ཆགས་འདུག་རོ། ཨ་ནི་ཁ་ཤས་ཀྱི་གནས་ཚུལ་ཚ་བོ་མ་རེད། གྲང་མོ་སླེབས་འདུག་རོ། འདི་འདྲའི་འགྲོ་བྱས་ད་ངེད་ཀྱི་བི་ཌིའོ་ཁ་ཤས་ཁ་ཤས་ཅིག་རེད་བ། འདི་ནི་མ་ཅིག་བི་ཌིའོ་ཁ་ཤས་ནི་ངས་འདི་བྱས་ཤག་རེ་ཀོར་ཌིང་འདྲ་བོ་བྱས་ཤག་རོ། ས་ཡོམ་རྒྱག་རྒྱུ་ཁ་ཤས་ཁ་ཤས་ཁ་ཤས་འདུག་རོ། འདི་བ་ལ་བླུགས་ཤག་རོ། ནི་དཔེ་དངངས་སྐྲག་སླེབས་ཡོད་གི་བསམ་གི་འདུག་ར། དངོས་གནས་སོ་སོ་འདྲ་བོ་བྱས་ན་ད་འདི་འདྲའི་འདྲ་བོ་ཅིག་སླེབས་ན་ནི་ཟ་ཁང་ཆེན་པོ་ད་ཐོག་ས་80་90་གང་བསྡད་ཡོད་ན་ས་ཡོམ་འདྲ་བོ་ཅིག་སླེབས་ན་ག་པར་བྲོས་དགོས། ད་བྲོས་ཐུབ་མ་རེད་ཡ། དངོས་གནས་ས་ཡོམ་སླེབས་དེ་དཔེ་སེ་ཀེན་1་ལ་རོ་ག་ཚོད་ཤུགས་ཆེན་པོ་སླེབས་ཡོད་གི་རོ། དེ་འདྲའི་དངངས་སྐྲག་ག་ཚོད་སྐྱེ་རེད། འོ་འདི་འདྲ་འདྲ་བོ་ཅིག་དེ་འདྲའི་ཙང་དངོས་གནས་གསུམ་ད། མི་གྲོངས་མཁན་ཚང་མ་ལ་ད་ང་རང་ཚོ་མ་ཎི་བགྲང་ཡ་རེད། ད་འདི་ནང་བཞིན་གྱི་ཚང་མ་དངོས་གནས་དེ་འདྲའི་མ་འོངས་པ་ལ་མ་ཡོང་ཡ་ཤོག་ལབ་ལབ་ཡ་རེད་བ། ད་དངོས་གནས་སུ་2025་འདི་ཡག་པོ་ཞེ་དྲག་མི་འདུག་ད་2025་འགོ་བཙུགས་ཞེ་དྲག་འགྲོ་གི་མ་རེད་བ། འོ་འདི་འདྲ་བོ་ཆགས་འདུག་རེད་བ། འོ་འདི་འདྲ་བོ་ཅིག་རེད་ཤག་ཨ་ནི་འདི་དང་ཆབས་ཅིག་ག་རེ་ཞུ་ཡ་ཟེར་ན། ཁ་སང་ངེད་ཀྱི་ཡུ་ཊུབ་ཁ་ཤས་ཤིག་བླུགས་ཤག་རོ། ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་འདུག་རོ། དངོས་གནས་གསུམ། ཡུ་ཊུབ་པ་མང་པོ་གིས་ཨ་ནི་བི་ཌིའོ་མང་པོ་བཟོས་ཤག་ཨ་ནི་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་གཙོ་བོ་དེ་གཅིག་གཅིག་ལ་ཧ་གོ་ཡ་དེ་གལ་ཆེན་པོ་ར། འོ་འདི་འདྲ་ཞུ་ཡ་ཡིན་རོ། ད་རིང་གི་གནས་ཚུལ་འདི་འདྲ་འདྲ་མི་འདྲ་བཤད་དགོས་མེད་ཆེ། ད་འདི་སྐད་ཆ་འདི་ཚར་མི་ཚར་ཚར་བ་ར། འདི་ག་ལ་ང་ཞེ་དྲག་བཤད་མེད། ད་རིང་གི་དངོས་གནས་ནིའུ་སི་ལབ་ན་ཚ་བོ་ཚ་བོ་འདི་རང་ནས་ཤེས་རོ། འདི་གི་བརྙན་ཐུང་ཉུང་ཉུང་བྱས་པ་ཞིག་མེད་ར། མང་པོ་ཞེ་དྲག་བླུགས་མེད་ར། འོ་འདི་འདི་བ་བླུགས་བཞག་རོ། ད་རིང་འདི་ག་གནམ་གཤིས་དཔེ་ཡག་པོ་འདུག་སུད་སི་གི་གནམ་གཤིས་རོ། ཧ་ལས་པའི་གནམ་གཤིས་ཡག་པོ་རེད་ཤག་ཁ་སང་ང་དེ་སྤུན་ཀྱག་སླེབས་སོང་། སྤུན་ཀྱག་འགྲོ་ལས་བི་ཛི་འགྲོ་ཆགས་སོང་། འདི་ཡིན་ཙང་ད་རིང་ལས་ཀ་ཅིག་ཡོད། ལས་ཀ་འདི་འགྲོ། ད་ད་ལྟ་ནང་ལ་ཕྱི་ལོགས་ཤིག་བསྡད་དེ་ཡོད། ད་གུར་གྱི་གནམ་གཤིས་ནི་ད་སུད་སི་ཚང་མ་གནམ་གཤིས་གཅིག་པ་རེད་བ། ད་དེ་རིང་གནམ་གཤིས་ཡག་པོ་འདུག་ད་ཡང་སང་ཉིན་གནམ་གཤིས་ག་འདྲ་ཡིན་མིན་ཧ་གོ་མ་སོང་། སང་ཉིན་ཡང་ཡག་ག་འགྲོ་གི་ར་ཚང་མ། སུད་སི་གི་གནམ་གཤིས་དེ་ད་ཁ་ཤས་འདི་བྱེད་ཀྱི་འདུག་སུད་སི་ལ་བསྡད་མཁན་དེ་ཚོ་མང་ཆེ་གི་ད་ཧ་གོ་གི་རེད་ཡ། ད་ཕྱི་ལོགས་སླེབས་རྒྱུ་དེ་ཚོ་མང་ཆེ་ཧ་གོ་མི་འདུག་ནི་ཁ་ཤས་ཡང་གནམ་གཤིས་ཚ་བོ་འདི་ལ་དཔེ་སྐོར་དུ་མ་ཁྱོན་བྱས་ཡང་གཅིག་ཧོབ་ག་ལ་གྲང་བྱས་གྲང་མོ་རོ་ཆགས་བྱས་ནི་ཚ་གྲང་རོ་ཐེབས་ན་གི་འདུག་བ། ད་སུད་སི་ལ་ག་དུས་ན་བསྡད་པའི་སྐབས་ལ་རོ་སྐོར་ཅིག་ག་པར་འགྲོ་ནི་ཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་གནམ་གཤིས་ད་ད་གིན་ཡ་ཡོད་ཚ་བོ་འདུག་ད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 ་གནམ་ཚང་མ་འཁྲིག་ཚ། གནམ་གཤིས་ལ་དེ་དེ་ལམ་སང་ལམ་སང་འགྱུར་བ་འགྲོ་གི་འདུག་ར། འོ་འདི་འདྲ་ག་ཡང་མཚམས་མཚམས་ཡང་ཆམ་པ་ན་གི་འདུག་འདི་དཀའ་ངལ་འགྲོ་འགྲིག་འདུག་ཚང་མ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་རོ། འོ་འདི་འདྲ་འདྲ་བོ་ཅིག་རེད། ད་རིང་གི་གནས་ཚུལ་ལ་ནི་དངོས་གནས་གནས་ཚུལ་ཡག་པོ་ཅིག་མི་འདུག་དངོས་གནས་གསུམ། ས་ཡོམ་རྒྱག་རྒྱུ་དེ་བི་ཌིའོ་མཐོང་ར་སོ་སོ་ཅིག་ཆགས་ཀྱི་འདུག་ར། དེ་ཡིན་ཙང་ད་བརྙན་ཐུང་ཡང་ཉུང་ཉུང་ཅིག་བཟོས་བཞག་ན་བསམ་སོང་། ཡང་ཁ་ཤས་ཡང་ཧ་མ་གོ་ཡ་འདི་འདྲ་མང་པོ་ཡོད་ར། ཡང་ཤུགས་ཆེ་ད་ཧ་གོ་ཡ་རེད་ཡ། དེ་བསམ་ཚུལ་བྱས་ལ་ད་བརྙན་ཐུང་ད་BBC་རེད། དེ་ནང་གི་ནིའུ་སི་མང་པོ་བསྒྲིགས་འདུག་ར། དངོས་གནས་གསུམ། ས་ཡོམ་འདི་ཞེ་དྲག་ཚ་བོ་འདུག་ཡ། འོ་འདི་འདྲ་འདྲ་བོ་ཅིག་མཐོང་སོང་ར། འདི་འདྲ་འདྲ་བོ་ཅིག་རེད། ཚང་མ་ད་ལྟ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ར། ད་ལྟ་མུ་མཐུད་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ད་ངེད་ཀྱི་ཚོགས་ཞུགས་གནང་མཁན་དཔེ་མང་པོ་སླེབས་ཤག་ཚང་མ་ལ་དངོས་གནས་ཚོགས་ཞུགས་གསར་པ་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ར། རྒྱབ་སྐྱོར་གནང་མཁན་ཚང་མ་ལ། ངས་འདི་ཡི་རྗེས་ལ་ངས་བརྙན་ཐུང་ཚོ་བླུགས་བཞག་ར། བི་ཌིའོ་ཁ་ཤས་ཁ་ཤས་ངེད་ཀྱི་རེ་ཀོར་ཌིང་འདྲ་བོ་བྱས་བཞག་ར། ས་ཡོམ་རྒྱག་རྒྱུ་དེ་ཁྱེད་རང་མ་འདི་བརྙན་ཐུང་ད་དུང་དངངས་སྐྲག་འདྲ་བོ་སྐྱེས་བྱས་ནི་ཁ་ནས་མ་ཎི་འདྲ་བོ་འདོན་བྱས་འདུག་ར། ཕར་ཚུར་དེ་ཕན་ཐོགས་འགྲོ་ར། འོ་འདི་འདྲ་བོ་ཞིག་རེད། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ར། ཨ་ནི་ངས་རྗེས་ལ་བརྙན་ཐུང་ཨ་ནི་རྗེས་མ་བརྙན་ཐུང་ག་འདྲས་ག་འདྲས་བཟོ་གི་བཟོ་ཅིག་ལྟ་དགོས་ར། འདི་དང་འདི་མ་མ་བྱས་སྔོན་ལ་ངེད་ཀྱི་བལ་ཀོན་ངེད་ཀྱི་བསྡད་ས་ཅིག་ར། འདི་བལ་ཀོན་ཅིག་སྟོན་དགོས་ར། བསམ་ཚུལ་དཔེ་ཡག་པོ་སྐྱེས་ཤིག་ར། ངེད་ཀྱི་བལ་ཀོན་ཅིག་སྟོན་དགོས་ཁྱེད་རང་མ་རེད། དེ། འདི་ཡག་པོ་སྐྱེས་ཤིག་འདི་ཚང་མ་འདི་རེད་ཡོ། འདི་པེ་པར་མིན་ཙི་ཡ། པེ་པར་ཟེར་འདི་འདྲ་ཡག་པོ་སྐྱེས་ཤིག་ད། འདི་ཚང་མ་འདི་དྷ་ནི་ཡ། དྷ་ནི་ཡ་ག་འདྲ་ཡག་པོ་སྐྱེས་ཤིག་ད། དྷ་ནི་ཡ། ད་ད། སྙན་པོ་འདྲ་བོ་སྐྱེས་ཤིག་ཨ་ལེ་ད་འདི། དེ་ངེད་ཀྱི་གར་ཌེན་རེད་ད་གར་ཌེན། འདི་འདྲའི་འདྲ་བོ་ཅིག་རེད་མ་རེད། ཨ་ནི་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་མཁན་གནང་བྱེད་རོགས། ངས་འདི་རྗེས་ལ་ འདི་བ་ནིའུ་སི་དེ་བླུགས་ཡོད་ར། ཚང་མ་ལ་རྗེས་མ་ལེ་ཚན་རྗེས་མ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།